རྣམ་པ་སྔོན། བོད་ཀྱི་ཡུལ་དབུས་ལྷ་ལྡན་ལྟེ་བར་བྱས་པའི་བྱང་ཕྱོགས་འཕན་ཡུལ་རིག་པའི་འབྱུང་གནས། ད་ལྟའི་ཆར་འཕན་པོ་ལྷུན་གྲུབ་རྫོང་བྱང་ཁ་ཤང་མདུན་གྲོང་གྲོང་ཚོའི་རྒྱབ་རི་སྣ་དཀར་རྫོང་གི་རིའི་སྟེང་རྒྱབ། སྒྲོལ་མ་རི་མཆོག་གི་ངོས་ཐང་ལས་མངོན་པར་འཕགས་པའི་ས། སྔར་བཀའ་གདམས་ཀྱི་དགེ་བཤེས་དུ་མས་ཞབས་ཀྱིས་བཅགས་པར་གྲགས་པའི་གནས། བྲག་རི་གཡང་གཟར་ཅན་གྱི་སྒལ་སྟེང་སྟེ། ཁ་རྒྱུན་དུ་སེང་གེ་དཀར་མོ་ཉལ་འདྲའི་པང་དུ་ཆགས་ཡོད་ཚུལ་གྱི་སྒྲོས་བཞིན་མདུན་ཐང་ནས་ཡར་མཇལ་ན། བྲག་རི་གདུགས་དཀར་པོ་རྩེ་མོ་ནོར་བུའི་ཏོག་གིས་མངོན་པར་མཛེས་པ། དར་གྱི་ཤམ་བུ་རླུང་གིས་ལྷབ་ལྷུབ་ཏུ་གཡོ་བའི་རྣམ་པ་ཅན། དེ་ལས་ཧ་ཅང་རྒྱང་རིང་ས་ཞིག་ནས་མཇལ་ན་སེང་གེ་དཀར་མོ་ཁ་ནང་དུ་འཁོར་བ་འདྲ་བའི་པང་དུ་ཆགས་ཡོད་ཅིང་། རི་དེའི་ཤར་ངོས་ཀྱི་ལྡེབས་སུ་སྒྲོལ་མ་21་གི་རང་བྱོན་ཡོད་པར་གྲགས་ཤིང་། དེའི་ཁ་སྤྲོད་ཤར་ངོས་སུ། རི་སེར་ཞིག་གི་ངོས་ན་སྒྲོལ་མ་སེར་པོའི་བཞུགས་སྟངས་ཅན་གྱི་རྣམ་པ་མངོན་གསལ་དོད་པོ་ཞལ་ནུབ་ཏུ་གཟིགས་པའི་ཚུལ་གྱི་བཀོད་པ་མཇལ་རྒྱུ་ཡོད་པས། དེའི་ཕྱིར་རྒྱབ་རི་ཁྱོན་ལ་སྒྲོལ་མ་རི་མཆོག་ཟེར། རིའི་རྩེ་མོ་འབུར་ཆ་གསུམ་ཙམ་ཡོད་པའི་གཡས་བདེ་མ་དང་དབུས་སྒྲོལ་མ། གཡོན་ཁྱབ་འཇུག་བཅས་ཀྱི་ལྷ་རིར་གྲགས། དེའི་རྒྱབ་ཕྱོགས་ནས་རིམ་གྱིས་སྲང་ཁ་13་ཟེར་བའི་རི་སོགས། རི་རྩེ་མ་ཉམས་པར་བག་གིས་གཞོལ་བའི་ཚུལ་དུ་ཡོད། བྲག་རི་གཡང་གཟར་གྱི་ངོས་དང་སྟེང་འོག་གང་སར་གྲོ་བ་ཤིང་དང་སེ་བ། འོམ་བུ། ཁམ་སྡོང་། ཚར་ཤིང་། ཚེ་དཀར། མཁྱེན་པ་སོགས་རང་བྱུང་གི་རྩི་ཤིང་སྣ་ཚོགས་དང་དེ་དག་གི་དྲི་བསུང་གིས་ཁྱབ་པ། བྱིའུ་ཆུང་སྣ་ཚོགས་ཀྱི་སྐད་སྒྲ་སྙན་མོ་བར་མེད་སྒྲོག་པ། གྲོང་ལས་རྒྱང་གྲགས་ཀྱིས་ཆོད་པ། རྣམ་གཡེང་འདུ་འཛི་ལས་ཐག་བསྲིངས་པ། དབྱར་བསིལ་ལ་དགུན་དྲོ་བ། བསིལ་བུའི་རྒྱུ་ཕྱོགས་བཟང་བ། མཐོང་རྒྱ་ཧ་ཅང་ཡངས་པས་རིག་པ་དྭངས་སིང་དུ་འགྲོ་བ། ཉི་མའི་བགྲོད་ལམ་རིང་བ་སོགས་དབེན་པའི་ཡོན་ཏན་དུ་མས་ཕྱུག་པའོ། སྣ་དཀར་དགོན་གྱི་ཕྱག་འདེབས་པ་པོ་ངག་སྒྲོས་བཤད་ཚུལ་དུ་སྔར་བཀའ་གདམས་ཀྱི་གདན་ས་ཡིན་རབས་སོགས་མི་འདྲ་བ་རེ་གཉིས་མཆིས་ཀྱང་ད་བར་ཁུངས་ལྡན་གྱི་དཔང་པོ་འཕེར་བའི་ལོ་རྒྱུས་ནི་མེད། ད་ལྟ་ལོ་རྒྱུས་རྙིང་པའི་ཁུངས་ཅུང་ཙམ་ཡོད་པ་ནི། 1989་ལོའི་བོད་ལྗོངས་ནང་བསྟན་དུས་དེབ་གཉིས་པའི་ནང་འཕན་ཡུལ་ཤ་བོ་བུམ་པ་སོགས་ཀྱི་དཀར་ཆག་རྙིང་པ་ཞིག་གཙང་བཤུས་ཀྱིས་བཀོད་པ་དེའི་ནང་ཤར་དགོན་གྱི་མཆོད་རྟེན་རྣམས་སྨོས་སྐབས། དབུས་ནུབ་ན་པཎ་ཆེན་རྡོར་རྒྱལ་བའི་མཆོད་རྟེན། འདི་པཎ་ཆེན་ཤཱཀ་མཆོག་གི་དངོས་སློབ་ཡིན། སྣ་དཀར་དགོན་པ་བཏབ་ཅེས་འཁོད་འདུག་པ་དང་། ཉེ་འཁོར་དང་ལོ་རྒྱུས་སྨྲ་བ་འགའ་ཞིག་གི་ཁ་རྒྱུན་དུ་ཡང་དགོན་པ་ཕྱག་འདེབས་མཁན་པཎ་ཆེན་རྡོར་རྒྱལ་བ་ཡིན་ཚུལ་གྲགས་སོ། པཎ་ཆེན་རྡོར་རྒྱལ་ནི་འཕན་པོ་ནཱ་ལེནྡྲ་ཕྱག་འདེབས་པ་པོ་རོང་སྟོན་སྨྲ་བའི་སེང་གེའི་དངོས་སློབ། དཔལ་ས་སྐྱའི་མཁས་པ་གངས་ཅན་མཛེས་པའི་རྒྱན་དགུའི་ཡ་གྱལ། མདོ་སྔགས་གཉིས་ཀ་ལ་མཁས་པ་གོ་ཤཱཀ་སྟག་གསུམ་ལས་གསེར་མདོག་པཎ་ཆེན་ཤཱཀྱ་མཆོག་ལྡན་གྱི་དངོས་སློབ་ཡིན་པ་ཙམ་མ་ཟད། འབྲི་གུང་གདན་རབས་17་པ་རྒྱལ་དབང་ཀུན་དགའ་རིན་ཆེན་གྱི་དངོས་སློབ་ཀྱང་ཡིན་པས། ཁོང་ནི་ས་སྐྱ་དང་བཀའ་བརྒྱུད་གཉིས་ཀའི་ལུགས་འཛིན་པའི་མཁས་པ་ཆེན་པོར་ངེས།